ལོ་ངོ་བཅུ་གྲངས་འགའ་ཤས་ཀྱི་རིང་ལ་ཨ་རི་ཡིས་དུས་རྟག་ཏུ་ཨི་ཟི་རེལ་དང་པ་ལི་སི་ཐན་བར་གྱི་མངའ་ཁོངས་དང་ཆོས་ལུགས་བདག་དབང་བཅས་ཀྱི་རྩོད་རྙོག་གི་ཐད་ལ་འདུམ་འགྲིག་བཏང་ནས་ས་གཞི་སྡུག་ཐག་དང་ནམ་མཁའ་གཡའ་དག་ཅིག་ཡོང་རྒྱུ་ཡི་རེ་བ་གནང་བཞིན་པ་རེད། 1993ལོ་ལ་ཨི་ཟི་རེལ་གྱི་སྲིད་བློན་ཡ་ཛ་ར་བིན་ལགས་དང་པ་ལི་སི་ཐན་བཅིངས་འགྲོལ་སྒྲིག་འཛུགས་ཀྱི་སྐུ་ཚབ་མ་མོ་ད་ཨ་བི་ལགས་རྣམ་གཉིས་ཀྱིས་རང་བྱུང་གི་བསྒྲགས་གཏམ་ཞིག་ལ་མཚན་རྟགས་བསྐྱོན་པ་དེ་ལ་ཡོངས་གྲགས་སུ་ཨོ་སི་ལོ་ཡི་གྲོས་མཐུན་ཞེས་འབོད་ཀྱི་ཡོད་ཅིང་། དེ་ནི་ཨ་རིའི་གཞུང་གི་ངོས་ནས་ཆ་བཞག་ན་རེ་བ་ཆེ་ཤོས་ཀྱི་དུས་སྐབས་ཤིག་ཡིན་པ་རེད། གྲོས་མཐུན་དེ་ལ་མཚན་རྟགས་བསྐྱོན་པའི་མཛད་སྒོའི་ཐོག་ལ་བདེན་པའི་དཔང་པོ་གནང་མྱོང་མཁན་ཨ་རི་ཡི་རྒྱལ་སྲུང་དྲུང་ཆེ་ཡི་ཕྱག་རོགས་ཟུར་པ་ལོ་ཨེན་ཁར་བུ་ལགས་ཀྱིས་ཞི་བདེ་དེ་བཞིན་ལེགས་འགྲུབ་ཡོང་ཉེ་ཡི་མཚམས་སུ་མཐར་པ་ལི་སི་ཐན་བ་ཚོ་ཡིས་གྲོས་མཐུན་ལ་རྒྱབ་འགལ་བྱས་སོང་ཞེས་གསུངས་འདུག་ཨ་རི་ཡི་ཉམས་ཞིབ་པ་ཁར་བུ་ལགས་ཀྱིས་རྒྱལ་ཁབ་གཉིས་འཛུགས་རྒྱུ་ཡི་ཐབས་ལམ་ལ་སྔར་བཞིན་ཡིད་ཆེས་ཡོད་ཀྱང་། དོན་དག་དེ་འགྲུབ་དགོས་ཚེ་པ་ལི་སི་ཐན་གྱི་འགོ་ཁྲིད་གསར་པ་ཞིག་གི་འོག་ནས་ལག་ལེན་བསྟར་དགོས་པ་འདོད་ཀྱི་ཡོད་པ་རེད། Now the Palestinians got to get their ད་ལྟའི་པ་ལི་སི་ཐན་གྱི་མི་ཚང་མས་མཉམ་དུ་ཤུགས་སྐྱོན་དགོས་པ་ཞིག་རེད། ཁོ་ཚོ་ཡི་འགོ་ཁྲིད་མ་མོ་ད་ཨ་བུ་སི་ལོ་ན་ཧ་ཅང་མཐོན་པོ་རེད། ཁོང་གིས་གང་ཡང་གནང་ཐུབ་ཀྱི་མ་རེད། ཁོང་ཚོ་ལ་འགོ་ཁྲིད་གསར་པ་ཞིག་དགོས་ཀྱི་འདུག་གལ་སྲིད་པ་ལི་སི་ཐན་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་གི་ངོས་ནས་ད་ལྟའི་འཇིགས་སུ་རུང་བའི་གནས་སྟངས་ཀྱི་འོག་ནས་ཐར་བཅུག་ཐུབ་པ་ཡིན་ན། དེ་ནི་གྲུབ་འབྲས་ཧ་ལས་པ་ཆེན་པོ་ཞིག་རེད། ཁུལ་དེ་ཡི་ཞི་བདེ་བརྟན་གནས་ཡོང་རྒྱུ་ལས་སླ་རུ་འགྲོ་གི་རེད། Make it much easier to maintain stability in the region. ཨ་རོན་ཌེ་ཝིད་མེ་ལར་ལགས་ཀྱིས་ཨ་རིའི་ཚོགས་པ་གཉིས་ཀའི་གཞུང་འཛིན་ནང་ལ་ལོ་ངོ་བཅུ་གྲངས་འགའ་ཤས་ཀྱི་རིང་ལ་ཕྱག་ལས་གནང་མྱོང་ཡོད་པ་དང་། ཨ་རིའི་སྐུ་ཚབ་ཁོངས་ནས་དཀྱིལ་ཤར་ཡུལ་གྲུ་ཡི་ཞི་བའི་གྲོས་མོལ་ཡོང་བའི་ཐབས་ཤེས་གནང་མྱོང་ཡོད་པ་རེད། ཁོང་ལྟར་ན་ཨ་རི་དང་ཨི་ཟི་རེལ་གྱི་འབྲེལ་ལམ་དེ་སྤྱི་ཡི་ཆ་ནས་ཧ་ཅང་བརྟན་པོ་ཡིན་པ་དང་། ལྷག་པར་དུ་སྲིད་འཛིན་བྷའི་ཌེན་མཆོག་ཕོ་བྲང་དཀར་པོ་ལ་ཕེབས་པ་ནས་བཟུང་ཇེ་བརྟན་དུ་ཕྱིན་ཡོད་པ་དགོངས་ཀྱི་ཡོད་པ་རེད། For Joe Biden, སྲིད་འཛིན་བྷའི་ཌེན་མཆོག་ནི་ད་ཕན་ཨ་རི་ཡི་སྲིད་འཛིན་ནང་ནས་སོ་སོའི་ཨི་ཟི་རེལ་གྱི་སྒྲུང་དེའི་ནང་གི་ཆ་ཤས་ཤིག་ཡིན་པའི་དགོངས་ཚུལ་ཡོད་མཁན་གྱི་སྲིད་འཛིན་ཐོག་མ་དེ་ཡིན་པ་རེད། ཁོང་དང་ཨི་ཟི་རེལ་གྱི་དབུ་ཁྲིད་ཚོ་ཡི་བར་གྱི་འབྲེལ་ལམ་ཐད་ལོ་ངོ་བཅུ་གྲངས་འགའ་ཤས་གོང་དུ་རྩོད་རྙོག་དེ་ཐོག་མ་བྱུང་དུས་ནས་ཁོང་གིས་དེའི་ནང་ལ་འཛུལ་ཞུགས་གནང་རྒྱུ་དེ་རྒྱུན་འཁྱོངས་གནང་ཡོད་པ་རེད། Crisis first broke. ཡང་ཉིན་འགའ་ཤས་ཀྱི་སྔོན་ལ་ཨ་རི་ཡི་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ཧ་མ་སི་ཡིས་སྤྱི་ཟླ་10པའི་ཚེས་7ཉིན་ལ་འཇབ་རྒོལ་བྱས་ཏེ། ཨི་ཟི་རེལ་གྱི་མི་1200རྐྱེན་འདས་སུ་བཏང་བ་དང་མི་གཏའ་200ཐམ་པ་བཙན་ཁྲིད་བྱས་པ་ངེས་གཏན་བྱུང་བའི་རྗེས་སུ། སྲིད་འཛིན་བྷའི་ཌེན་མཆོག་གིས་ཨི་ཟི་རེལ་གྱི་སྲིད་འཛིན་ནེ་ཐ་ཡ་ཧུ་ལ་རྒྱབ་སྐྱོར་གནང་རྒྱུ་ཡི་ཁས་ལེན་གནང་ཡོད་པར་མ་ཟད། ཨ་རི་ཡིས་ཇི་སྲིད་བར་དུ་ཨི་ཟི་རེལ་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་ལན་མང་གསུངས་མྱོང་ཡོད་པ་རེད། ཡིན་ན་ཡང་དུས་ཡུན་ཟླ་བ་གཉིས་ཀྱི་ནང་ཚུད་དུ་ཨི་ཟི་རེལ་གྱིས་ཧ་མ་སི་ཡི་སྟངས་འཛིན་འོག་ཡོད་པའི་གྷ་ཛ་ལུང་གཤོངས་སུ་དཔུང་འཇུག་བྱས་ཏེ། པ་ལི་སི་ཐན་གྱི་མི་ཉུང་མཐར་ས་ཡ་2སྡོད་གནས་མེད་པ་ཆགས་ཏེ་ཕྱོགས་མཐའ་ཁག་ལ་གྱར་དགོས་བྱུང་ཡོད་པ་དང་། མི་ཁྲི་ལྔ་ཙམ་ལ་རྨས་སྐྱོན་ཕོག་པ་དང་། མི་སྟོང་ཕྲག་འགའ་ཤས་རྐྱེན་འདས་སུ་ཕྱིན་པའི་རྐྱེན་གྱིས། ལོ་ངོ་བཅུ་གྲངས་འགའ་ཤས་རིང་ལ་མི་གསོད་ཁྲག་སྦྱོར་གྱི་དམག་འཐབ་ཆེན་པོ་ཞིག་ཆགས་ཡོད་པ་རེད། ཉེ་བའི་ཆར་ལ་བྷའི་ཌེན་འཛིན་སྐྱོང་གཞུང་གིས་ཨི་ཟི་རེལ་གྱིས་གྷ་ཛ་ལུང་གཤོངས་སུ་བཟང་ངན་དང་དཀར་ནག་གི་དབྱེ་བ་མེད་པར། རྒྱུད་པ་ལེབ་རྡུང་གིས་གཏོར་རྒོལ་གཏོང་བ་དེའི་རྐྱེན་ལས་རྒྱལ་ཁབ་གཞན་པའི་རྒྱབ་སྐྱོར་བརླག་སྲིད་པའི་ཉེན་ཁ་འདུག་སྲིད་འཛིན་ནེ་ཐ་ཡ་ཧུ་ཡིས་སྲིད་ཇུས་དྲག་པོ་དེ་ལ་འགྱུར་བ་གཏང་དགོས་ཀྱི་འདུག་ཅེས་བརྗོད་འདུག་ཨ་རི་ཡི་གྲོང་ཁྱེར་ནིའུ་ཡོག་སོགས་གྲོང་ཁྱེར་ཁག་ཅིག་གི་ནང་དུ་ཨ་རི་བ་སྟོང་ཕྲག་མང་པོ་ཁྲོམ་སྲང་དུ་འདུ་འཛོམས་ཀྱིས་ཨི་ཟི་རེལ་གྱིས་ཧ་མ་སི་ལ་དཔུང་འཇུག་བྱས་པའི་བརྒྱུད་རིམ་ནང་ལ། པ་ལི་སི་ཐན་གྱི་མི་སེར་དཀྱུས་མའི་ཚེ་སྲོག་ལ་དོ་ཕོག་གཏོང་བའི་བྱ་སྤྱོད་ལ་ངོ་རྒོལ་བྱེད་བཞིན་པ་རེད། ཨ་རི་ཡི་གཞུང་དང་ཕྱི་སྲིད་ཀྱི་ལས་བྱེད་ཁག་ཅིག་གིས་རྩོད་རྙོག་དེའི་ནང་དུ་ངོ་རྒོལ་གྱི་ཕྱག་བྲིས་ཕུལ་བ་དང་། གཞུང་གི་ལས་གནས་ནས་རྩ་དགོངས་ཞུས་པ་སོགས་བྱུང་ཡོད་པ་རེད། People on the inside of the State Department ཕྱི་སྲིད་ལས་ཁུངས་ནང་གི་མི་ཚོས་ལོ་ངོ་མང་པོ་ཡི་རིང་ལ་ང་ཚོས་ཨི་ཟི་རེལ་གྱི་ཐོག་སྲིད་ཇུས་འཛིན་ཕྱོགས་ཐད་ལ་དོ་སྣང་གནང་གི་ཡོད་པ་རེད། གནས་སྟངས་འགའ་ཤས་ཀྱི་འོག་ནས་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་ཨི་ཟི་རེལ་ལ་དམག་དོན་གྱི་རྒྱབ་སྐྱོར་གནང་བ་རེད། དེ་ལས་བརྟེན་ནས་ནང་ཁུལ་དུ་ང་ཚོས་ཨི་ཟི་རེལ་ལ་བྱེད་ཐབས་སྣ་ཚོགས་ཀྱི་ཐོག་ནས་པ་ལི་སི་ཐན་གྱི་གནད་དོན་ཐག་གཅོད་བྱ་བཅུག་སོང་སྙམ་པའི་ངོས་འཛིན་གནང་མཁན་རིགས་ཅིག་བྱུང་ཡོད་པ་རེད། Israel to do more to address the Palestinian issue. མི་མང་པོ་ཡིས་རྔམ་སྟོན་ཁྲོམ་སྐོར་བྱས་ནས་ཨི་ཟི་རེལ་ལ་ངོ་རྒོལ་བྱེད་མཁན་ཡོད་ཅིང་། སྤྱི་ཟླ་11པའི་ཟླ་དཀྱིལ་དུ་ཨ་རི་བ་སྟོང་ཕྲག་མང་པོ་ཝ་ཤིང་ཊོན་ལ་འདུ་འཛོམས་བྱས་ཏེ། ཨི་ཟི་རེལ་ལ་རྒྱབ་སྐྱོར་དང་ཇུའུ་མི་ལ་ངོ་རྒོལ་བྱེད་མཁན་ཚོ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཌི་སེན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ནོར་འཁྲུལ་ཡིན།